ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱ་ནག་ནང་གི་ཧྲང་ཧའེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་19་པ་གི་སྟེང་དུ། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་འཁྲབ་གཞུང་རྩོམ་པ་པོ་པདྨ་ཚེ་བརྟན་ལགས་རྒྱལ་སྤྱིའི་གློག་བརྙན་ཁག་གི་དཔྱད་འདེམས་མི་སྣ་གི་ཁོངས་སུ་འདེམས་ཐོན་བྱུང་འདུག་འདི་ཡིན་ན་བོད་ཀྱི་གློག་བརྙན་མི་སྣ་ཞིག་གློག་བརྙན་དཔྱད་འདེམས་པ་གི་ཁོངས་སུ་འདེམས་ཐོན་བྱུང་བ་ཐོག་མ་གི་གྲས་ཡིན་པ་རེད། དེ་ཡང་པདྨ་ཚེ་བརྟན་ལགས་ཀྱིས་ཝེ་པོ་དྲ་ངོས་སུ་གནས་ཚུལ་སྤེལ་བ་ལས། ཕྱི་ཟླ་6་པ་གི་ཚེས་11་ནས་ཚེས་19་གི་བར་འཚོགས་འཆར་ཡོད་རྒྱུ་གི་ཧྲང་ཧའེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་གི་གློག་བརྙན་བརྩམས་ཆོས་ལ་བྱ་དགའ་སྤྲོད་པར། གློག་བརྙན་དཔྱད་འདེམས་པ་མི་སྣ་བདུན་གྱིས་གྲུབ་པའི་ཚོགས་ཆུང་ཞིག་ལས། བོད་ཀྱི་གློག་བརྙན་མི་སྣ་པདྨ་ཚེ་བརྟན་ལགས་ཡིན་ན་ཡང་ཐེངས་འདིའི་དཔྱད་འདེམས་པ་གི་ཁོངས་སུ་འདེམས་འདུག་དྲ་ལམ་དུ་བོད་མི་ཚོས་པདྨ་ཚེ་བརྟན་ལགས་ལ་དགའ་བསུ་དང་རྟེན་འབྲེལ་ཞུས་སོང་། རྒྱ་ནག་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་ཡུལ་སྙིང་རྗེ་པོ་ཡིན་པ། བོད་མི་ཧ་ཅང་སྐྱིད་པོ་ཡོད་པ། བོད་ཡུལ་འཛུགས་སྐྲུན་བྱས་ཡོད་ཚུལ་གྱི་གནས་ཚུལ་སྤེལ་བ་ཡིན་ན་བཀག་སྡོམ་གང་ཡང་བྱེད་ཀྱི་མེད་ཀྱང་། བོད་དང་བོད་མིའི་སྐོར་གྱི་དོན་དངོས་ཀྱི་གནས་ཚུལ་བཤད་པ་ལ་རྒྱ་ནག་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གིས་བཀག་སྡོམ་བྱེད་ཀྱི་འདུག་ཝེ་པོ་དྲ་ཚིགས་ཀྱིས་བོད་མདོ་སྨད་ཨ་མཆོག་ཏུ་མང་ཚོགས་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་གནས་ཚུལ་སྤེལ་བ་རྣམས་ནག་བསུབ་དང་བཀག་སྡོམ་བྱས་འདུག་ཝེ་པོ་བེད་སྤྱོད་གཏོང་མཁན་མང་ལ་ཞབས་འཁྲིག་ཆེ་བ་ཅིག་གིས། རང་གི་ཝེ་པོ་དྲ་ངོས་སུ་བོད་མདོ་སྨད་ཨ་མཆོག་གི་ཁོར་ཡུག་དང་བླ་རི་སྲུང་སྐྱོབ་ཀྱི་གནས་ཚུལ་རྣམས་ཝེ་པོ་གི་སྟེང་དུ་སྤེལ་བའི་སྐབས་སུ། དེ་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བ་དང་མཉམ་དུ། ལམ་སང་གནས་ཚུལ་རྣམས་གཞན་གྱིས་མཐོང་མི་ཐུབ་པ་བཟོས་པ་དང་། ཡང་གཞན་གྱིས་བརྒྱུད་སྐུར་དང་དཔྱད་བརྗོད་བྱེད་མི་ཐུབ་པ་བཟོས་ཏེ་བཀག་སྡོམ་བྱས་ཡོད། དྲ་གྲོགས་ཚོས་བརྗོད་ན། འདི་ནི་བོད་ནང་གི་དངོས་ཡོད་གནས་ཚུལ་རྣམས་རྒྱ་ནག་ནང་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་འགྲོ་ས་མེད་པ་གི་དཔེར་བརྗོད་ཅིག་ཡིན་པ་རེད། མཚོ་སྔོན་པོ་ས་ཁུལ་གྱི་རྟ་ནག་ས་ཆའི་བོད་མི་མང་ཚོགས་ཀྱི་ཁང་པ་གཞུང་གི་འཛུགས་སྐྲུན་ལ་ཁ་གཡར་གྱིས་བཤིག་པ་དང་མི་འཛིན་བཟུང་བྱས་པ་སོགས་བྱུང་ཡོད། གནད་དོན་འདིའི་ཐད་ལ་མགོན་མེད་སྐྱབས་མེད་ཀྱི་ཉམ་ཐག་བོད་མི་ཚོ་ཆེད་ས་ཆ་འདི་ག་གི་ཡི་གེ་ཤེས་མཁན་ཚོས་མཐོང་ཐོས་ཟིན་ཐོ་དྲ་ལམ་དུ་བྲིས་ཡོད། ང་ཚོས་དེ་ཚོ་ལ་མཉམ་དུ་ལྟ། རྟ་ནག་སྐལ་བཟང་ལུང་རིགས་ཀྱིས་མང་ཚོགས་ཀྱི་ཁང་བ་གཞུང་གིས་བཙན་བཤིག་བྱས་པ་གི་ཉི་མ་དེ་ལ་དེ་རིང་ཞེས་པ་གི་ཟིན་ཐོ་ཞིག་སྤེལ་ཏེ། དེའི་ནང་དུ། གོང་ནས་བཙན་བཀའ་གནམ་ལྕགས་ཐོག་འདྲ་ཡོང་། ཁང་བརྩེགས་མང་པོ་བྲག་རི་བསྙིལ་འདྲ་བྱས། འོག་ནས་ཉིན་མཚན་མེད་པར་བསང་མཆོད་བྱས། ལབ་ཙེ་བསང་ཁུང་ཆུང་ཆུང་འགད་དམ་སྙམ། ཏང་གི་དཀའ་ངལ་བསང་གིས་ཅི་ཞིག་ཕན། དམིགས་བསལ་དམག་ལ་གཏོར་མས་ཅི་བྱར་ཡོད། སྐྱབས་འགྲོ་སེམས་བསྐྱེད་ཙམ་གྱིས་ཕན་དཀའ་བས། ཆག་འཇིག་འདི་འདྲ་གནའ་ཡོང་ད་ཡོང་རེད་ཅེས་དང་། ཡང་རྟ་ནག་བཟོད་པ་ཞེས་པ་ཞིག་གིས་མི་བདག་མེད་ཅེས་པ་གི་ཚིགས་བཅད་ཁག་ཅིག་བྲིས་ཡོད་རྒྱུ་གི་ནང་དུ། ཕ་ཡུལ་རྟ་ནག་མ་ནས་དམངས་ཀྱི་སེམས་མེད་བརྡར་བའི་རྣག་ཁྲག་རྡུལ་ལ་བསྲེས་ཤིང་། སྡོད་ཁང་མགོ་ནས་བཀོག་སྟེ་ཁ་རྒྱབ་ས་ལ་གཏུགས་དུས། བླ་ཆེན་དཔོན་ཆེན་དེ་ཚོ་མཚོ་ལ་སྣུམ་ཚག་ཁྱེར་ནས་འཛུམ་ལ་མེ་ཏོག་བཀལ་ནས་ད་ལྟ་གང་ན་བཞུགས་ཡོད་ཅེས་བྲིས་འདུག་དེ་ནས་ཡང་བཀྲ་ཤིས་ཕུན་ཚོགས་ཞེས་པའི་ངོ་དེབ་བམ་ཧྥེ་སི་བུག་བེད་སྤྱོད་གཏོང་མཁན་ཅིག་གིས་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་པར་རྙིང་བ་ཧ་ཅང་མང་པོ་ཞིག་ཕྱོགས་བསྒྲིགས་དང་འགྲེམས་སྤེལ་བྱེད་བཞིན་འདུག་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བརྗོད་ན། བོད་ཀྱི་ན་གཞོན་གསར་བ་ཚོ་ལ་བོད་ཀྱི་ལོ་རྒྱུས་དང་ཡུལ་སྲོལ། ཆས་གོས་ལ་སོགས་པ་གི་གནས་སྟངས་མང་པོ་ཞིག་པར་གྱི་ལམ་ནས་འགྲེལ་བརྗོད་བྱེད་པའི་ཆེད་དང་གཟིགས་འབུལ་ཞུ་བའི་ཆེད་དུ། དྲ་ལམ་ཁག་ཏུ་པར་རྙིང་བ་བཙལ་བ་དང་། ཡང་ན་མི་གཞན་པ་དང་དཔེ་མཛོད་ཁང་སོགས་ནས་བོད་ཀྱི་པར་རྙིང་བ་རྙེད་པ་སོགས། འདས་པའི་ལོ་ཤས་ཀྱི་ནང་དུ་མཚམས་མ་ཆད་པར་དྲ་ལམ་དུ་པར་རྙིང་བ་འགྲེམས་སྤེལ་བྱེད་བཞིན་པ་རེད་འདུག་ཡང་ངོ་དེབ་བམ་ཧྥེ་སི་བུག་གི་ཐོག་ལ་Learning Tibetan Language་ཞེས་པའི་བོད་ཡིག་སྦྱོང་ས་གི་དྲ་ངོས་ཤིག་ཡོད་པ་འདི་ལ་ང་ཚོས་མཉམ་དུ་ལྟ། འདིའི་ནང་དུ་བསྟན་འཛིན་དབང་ཕྱུག་ཞེས་པ་གི་བོད་པ་ཞིག་གིས་བརྙན་པར་བརྒྱུད་དེ་བོད་སྐད་བཤད་རྒྱུ་ལ་སྦྱོང་བརྡར་དང་། ཡང་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བྱེད་སྟངས། ཡང་བོད་ཀྱི་བྱིས་པ་ཚོ་ལ་མཁོ་བའི་རྩེད་ཆས་ཀྱི་རིགས་བོད་སྐད་ཀྱིས་བཏང་ཡོད་པ་སོགས་བཟོས་འདུག་ཡིན་ན་ཡང་བྱིས་པ་ཚོས་ལྟ་ན་འདོད་ས་གི་འགུལ་བརྙན་ཁ་ཤས་ཅིག་འབྲེལ་ཐག་བརྒྱུད་དེ་ཁ་ཕྱེ་བའི་སྐབས་སུ་དྲ་ཚིགས་དེ་ཁ་ཕྱེ་ཐུབ་ཀྱི་མི་འདུག་ད་ལྟ་ཁེ་ན་ཌར་གནས་སྡོད་བྱེད་མཁན་གྱི་བོད་མི་བསྟན་འཛིན་དབང་ཕྱུག་ལགས་ལ་འབྲེལ་བ་བྱས་ཏེ། ཁོང་གིས་ངོ་དེབ་དྲ་རྒྱ་བརྒྱུད་དེ་ད་བོད་ཡིག་ལ་དོ་སྣང་བྱེད་སྟངས་དང་། ད་ག་ནང་བཞིན་གྱི་བརྙན་པར་ལ་སོགས་པ་བཟོས་རྗེས་བོད་སྐད་སྦྱོང་བརྡར་བྱེད་བཞིན་པ་གི་སྐོར་དང་། ཡང་བརྙན་པར་ཁ་ཤས་ཤིག་ཁ་ཕྱེ་ཐུབ་ཀྱི་མེད་པ་ལ་སོགས་པའི་སྐོར་ནས་བཀའ་འདྲི་ཞུ་བའི་སྐབས་སུ། ཁོང་གིས་དྲ་སྣང་གི་བོད་ལ་འདི་འདྲ་ཞིག་ངོ་སྤྲོད་གནང་སོང་། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་སྔ་ཕྱི་བར་གསུམ་དུ་ཉན་བསྡད་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་གོང་ས་མཆོག་གིས་ག་དུས་ནས་བོད་པའི་གི་བོད་ཡིག་དང་བོད་སྐད་དང་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན། ང་རང་ཚོ་བོད་རིགས་ཙམ་མིན་པར་འཛམ་གླིང་སྤྱི་ཡོངས་ལ་འདི་གལ་ཆེན་པོ་ཡིན་པའི་གི་གནས་སྟངས་ཤེས་ཡོང་དུས་ཙམ་པ་ལ། སོ་སོ་བོད་པ་ཞིག་བྱས། དེའི་སྒང་ལ་བོད་པའི་སློབ་གྲྭ་འགྲིམས་ནས་ཡོང་མཁན་ཞིག་ཏུ་བོད་ཡིག་འདི་གནས་སྟངས་འདི་སོ་སོ་གིས་སོ་སོ་ཅིག་ཤེས་ཡོང་དུས་ཙམ་པ་ལ་འདི་ངོ་ཚ་མཁན་ར་ཞིག་ཅིག་སྟབས་བདེ་བོ་མེད་མཁན་ར་ཞིག་ཚོར་གྱི་འདུག་ག་དུས་ནས། ཡིན་ནའི་ད་འདི་བྱས་ཆོག་གི་རེད། བྱས་ཆོག་གི་རེད་བསམ་པའི་གི་སྔོན་མ་ནས་བསམ་བློ་བྱས་བྱས་ཡང་ཞར་དང་ཞོར་ཡང་སོ་སོ་གི་གཞན་པ་ཅིག་མགོ་འཁོར་ནས་ཨེ་འདྲ་རུ་ལྷག་སོང་ང་། ན་ནིང་གོང་ས་མཆོག་གིས་ད་ང་ཚོ་མང་པོ་ཅིག་གིས་བཀའ་དྲིན་རྗེས་དྲན་ཞུས་རེད། དགུང་ལོ་80་ཕེབས་པའི་དགའ་བསུ་ཞུས་རེད། དེ་བྱེད་དུས་ཙམ་པ་ལ་ད་ཨ་ཙི་ངོ་ཚ། ད་ད་ལྟ་ཡིན་ནའི་བསྡད་བསྡད་པ་ཡིན་ན་མ་གཞི་ནས་འགྲིག་གི་མི་འདུག་བསམ་པའི་ང་རང་བསམ་བློ་ནང་ཨེ་འདྲ་ཞིག་འཁོར་སོང་། ད་ག་རེ་བྱེད་དགོས་རེད། ངས་ག་རེ་བྱེད་ཐུབ་རེད་བསམ་ན། ང་གལ་དམིགས་བསལ་གལ་བྱེད་ཐུབ་ཡས་གལ་མི་འདུག་ས་ཞིག་ཐག་རིང་པོ་ཡོད་ཙང་། ད་ཡིན་ནའི་ང་རང་ད་སྤྱིར་བཏང་གི་དེ་འདྲའི་དྲ་ཚིགས་བཟོ་ཡས་དང་དྲ་རྒྱ་ཐོག་དང་། ཨ་ནི་དེང་དུས་ཀྱི་ཅིག་ཕྱི་རྒྱལ་ཁག་ཏུ་ཕྲུ་གུ་ཆུང་ཆུང་སློབ་སྦྱོང་བྱེད་ཡས་ཀྱི་ཁོང་ཚོ་དེ་དེང་དུས་ཀྱི་མཐུན་པའི་གི་དྲ་རྒྱ་དང་། ཨ་ནི་དེང་དུས་ཀྱི་འཕྲུལ་ཆས་བརྒྱུད་ནས་ ཁེ་ཕན་ག་རེ་ལེན་འདུག་འདི་ཚོ་མཐོང་བསྡད་དུས་ཙམ་པ་ལ་འདི་ཨ་ཙི་ང་རང་ཚོ་ཆུང་ཆུང་སྒང་ལ་བྱུང་ཡོད་ན། ང་ཚོ་ལ་འདི་འདྲ་ཅིག་རག་ཡོད་ན། ང་ཚོ་ལ་ཨ་ཙི་འདི་ཡག་འགྲོ་ཡོད་ཀྱི་རེད་བསམ་པའི་གི་ང་རང་རྣམ་རྟོག་བསམ་བློ་རུ་འཁོར་གྱི་འདུག་བྱས་ཙང་ད་འདི་ངེད་ཀྱི་བྱེད་ཐུབ་རེད་བསམ་པའི་བསམ་བློ་འཁོར་སོང་། ན་ནིང་ངེད་ཀྱིས་ད་ཟླ་བ་དྲུག་བདུན་ཅུ་ང་རང་ལས་ཀ་ནས་མཚམས་འཇོག་བྱས་ནས་ད་འདི་ཐོག་ལ་ངེད་ཀྱིས་འབད་བརྩོན་ཞུས་པ་ཡིན། ཡང་བསྟན་འཛིན་དབང་ཕྱུག་ལགས་ཀྱིས་བརྗོད་ན། ཁོང་གིས་ལོ་སྔོན་མ་ད་བོད་པ་ཞེས་པ་གི་དྲ་ཚིགས་ཤིག་བཟོས་ཏེ། བོད་པ་དང་བོད་ཡིག་བོད་སྐད་བཅས་བརྙན་རིས་དང་རྩིས་རིག་བརྒྱུད་དེ་ཞལ་འདོན་དང་སྒྲུང་དེབ། སློབ་གྲྭ་ཆུང་ཆུང་བ་དེ་ཚོ་གི་སློབ་ཚན་སྦྱོང་སྟངས་ལ་སོགས་པ་ཡོད་ས་གི་བོད་ཀྱི་བྱིས་པ་ཆུང་ཆུང་ཚོ་ལ་མཁོ་བ་གི་དྲ་ཚིགས་ཤིག་བཟོས་ཡོད་ན་ར། གནས་སྐབས་དྲ་ཚིགས་དེ་སྒོ་རྒྱག་དགོས་བྱུང་དགོས་པའི་རྒྱུ་མཚན་གྱི་སྐོར་ནས་ཀྱང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཐོག་མར་བཟོ་དུས་ཙམ་པ་ལ་ང་རང་འཆར་གཞི་དང་དེ་ཚོ་སྤྱི་བཏང་གི་བོད་ཡིག་དང་དེ་འདྲ་ཡིན་དུས་འཆར་གཞི་ད་གཏིང་ཟབ་པོ་ཅིག་དང་ཁ་ལོག་རེད། གོ་འགྲིག་པོ་ཅིག་བང་འགྲིག་པོ་རེད་ཅིག་དང་། ཨ་ནི་ད་འདི་བྱས་དེ་འདྲ་གལ་མ་ད་རང་ཚོའི་ཅིག་ག་འདྲས་མཐུག་པོ་འདུག་བས་གོ་བ་ཟིན་པོ་འདུག་བས་བསམ་སྟངས་བྱས་པ་ཡིན་ཏེ། བྱས་པ་དེ་གྲུབ་འབྲས་ནང་ལོགས་ལ་ཡག་པོ་བྱུང་སོང་། དཔེ་མི་སྲིད་ཀྱི་ག་ལབ་རེད། མི་མང་པོ་ཅིག་གིས་ད་འདི་ཐུབ་ཕན་ཐོགས་པོ་འདུག་ཁོ་རང་ཚོ་སྤུ་གུ་འདི་ཚོ་དེ་འདྲའི་ཐོག་ལ་བེད་སྤྱོད་བྱེད་ཀྱི་འདུག་ལྟ་གི་འདུག་ལབ་པའི་ཙམ་མིན་པ། ཁོ་རང་ཁ་ཤས་ཀྱིས་ད་ཁོ་རང་ཚོ་སྤུ་གུ་འདི་ཚོ་ཏན་ཏན་སྦྱང་བསྡད་པ་དང་ཀློག་བསྡད་པ་དང་སྤུ་གུ་པར་འདི་ཚོ་ལྟ་ནས་ཨ་ནི་རྩེད་མོ་རྩེ་བསྡད་ཡ་གི་ཨ་འདྲ་ཁོ་རང་ཚོ་གི་ད་ལག་ཁྱེར་གྱི་དེ་ཐོག་ནས་ཨ་ནི་བརྙན་འཕྲིན་བཟོས་ནས་ང་ལ་བཏང་ཡོང་སོང་། ཨ་ནི་དེ་ཚོ་ཕན་ཐོགས་འདུག་ཞུ་གསུང་གི་འདུག་ཡིན་ནའི་ད་ངེད་ཀྱིས་ད་ལྟ་ལོ་གཅིག་ཕྱིན་ནས་ད་ཅིག་མཚམས་དེ་ད་ལྟ་བར་མཚམས་ཅིག་བཞག་པ་ཡིན། དེ་མར་སྒོ་བརྒྱབ་པ་ཡིན། མི་གཅིག་བྱས་ང་སྒེར་མི་གཅིག་གིས་ཨ་ནི་དུས་ཚོད་དེ་ཆ་བཏང་ཡ་ད་ཨ་ནི་སྤྱི་བཏང་གི་དེ་ཐོག་ཡང་མུ་མཐུད་བྱེད་ཡ་ལ་ཁོ་འགྲོ་སོང་ཅིག་ཏོག་ཙམ་འགྲོ་བསྡད་ཀྱི་འདུག་མུ་མཐུད་ནས་ཡར་རྒྱས་ཡར་རྒྱས་གོང་འཕེལ་དུ་གོང་འཕེལ་དུ་ཡ་ཨ་ནི་བཏང་ཡ་གི་གནས་ཚུལ་བྱུང་བ་འདི་འདི་འདྲ་བྱེད་ཡ་ལ་ཨ་ནི་ཁོ་འགྲོ་སོང་མ་སོང་ནས་ཁོ་ཚད་ཅིག་དགོས་རེད། མི་ཡིན་ནའི་ཁོ་ཆ་ཚང་བ་ཅིག་དགོས་དགོས་རེད། གནས་ཚུལ་མང་པོ་ཅིག་སྟབས་བསྟུན་དགོས་འདུག་ད་འདི་ག་འདྲ་འགྲིག་དགོས་འདུག་བསམ་པའི་ད་ད་ལྟ་ང་འདི་བསམ་བློ་བཏང་བསྡད་ཀྱི་ཡོད། གོང་ནས་བསྟན་འཛིན་དབང་ཕྱུག་ལགས་ཀྱིས་བརྗོད་པ་ལྟར་དུ། ང་ཚོས་རང་གི་བྱེད་ན་འདོད་ཡོད་རྒྱུ་གི་ལས་ཀ་གང་རུང་ཞིག་ལ་མཐུན་རྐྱེན་དང་དུས་ཚོད་ཆ་ཚང་བ་གཏོང་ཐུབ་ཀྱི་ཡོད་ཚེ། ལས་ཀ་གང་ཞིག་ཡིན་ན་ཡང་གྲུབ་འབྲས་ལྡན་པ་འབྱུང་ངེས་པ་རེད་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་གཞས་གཏོང་མཁན་གེ་རྒྱལ་པདྨ་ཞེས་པ་ཡིས། ང་ནི་གོ་ལའི་མྱི། གོ་ལ་ང་ཡི་ཁྱིམ་ཟེར་བ་གི་གཞས་ཤིག་བཏང་ཡོད་པ་འདི་ལ་མཉམ་དུ་ཉན། རི་བོ་མཐོན་པོ་ཞིག་ལ་རྨ་ཁ་བཟོས། ནགས་ཚལ་སྟུག་པོ་ཞིག་ལ་རྨས་སྐྱོན་ཕོག་ནམ་མཁའ་དྭངས་མོ་ཞིག་ལ་དུད་སྤྲིན་འཐིབས། ང་གང་ནས་འཚོ། ཁྱོད་གང་ནས་འདུག་ང་ཚོ་ཚང་མ་གང་དུ་འགྲོ། ང་ནི་གོ་ལའི་མྱི། ཁྱོད་ཀྱང་གོ་ལའི་མྱི། གོ་ལ་ང་ཚོའི་ཕ་ཁྱིམ་ཡིན། ང་ཚོ་གོ་ལར་བདག་པོ་བྱེད། ང་ཚོ་གོ་ལར་གཅེས་སྐྱོང་བྱེད། གོང་གི་གཞས་འདི་ནི་གེ་རྒྱལ་པདྨ་ལགས་ཀྱི་གཞས་ཀྱི་འོད་སྡེར་གསར་བ་གི་ནང་གི་གཞས་ཤིག་རེད་ལ། གཞས་ཀྱི་གདངས་ཡིན་ན་ཡང་ཁོ་རང་ཉིད་ཀྱིས་བརྩམས་པ་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།